ཡ། རྣམ་པ་ལྷན་རྒྱས་ཚོ། ང་ནི་ཁྱོད་རང་ཚོ་གྲོགས་པོ་བསྟན་པ་རྒྱལ་མཚན་ཡིན། ད་རེས་བསྟན་པ་རྒྱལ་མཚན་ག་སླེབས་འདི་ཡོད་ཟེར་ན། ཡོ་ན་སླེབས་འདི་ཡོད། མདོ་ཁམས་ཆུ་བཞི་སྒང་དྲུག་གི་དེ་ནས་ལོ་ལྟར་ལ་ལོ་གསར་གཏོང་བའི་ས་ག་སླེབས་འདི་ཡོད། དེ་ནས་ད་ལྟ་ཡིན་ཁྲ་དུ་ཁྲ་ཤེས་པ་ག་ད་རེད་ཤག་ད་ག་ནང་བཞིན་གི་ཨ་ནི་ཕོ་གསར་དང་མོ་གསར་དེ་ཚོ་གོས་ལོག་གོན་དུ་གོན་ཤེས་པ་ག་རེད་ཤག་ཞབས་ལ་ཡ་ནི་ང་ཚོ་གནམ་མདོ་ལ་ཡ་ལྟད་མོ་ལྟ་ཁ་ཅིག་འགྲོ་འོང་། ད་ལོ་གསར་ཕྱེད་ཀ་དེ་ནས་མང་པོ་བཙོང་ཡིན་འདུག་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཁོ་རང་ཚང་ནི་དེ་པ་ཟིང་ཆ་བཅག་འདི་བྱས་ད། དེ་འཛིན་མ་གཅིག་ནི་ཁ་པར་ཕུལ་ནས་བསྡད་ཤག་དེ་ནས་ལོ་གསར་དེ་ཆ་རེ་ཆེ་གི་མང་པོ་བཙོང་ཡིན་འདུག་ལྷ་ས་ཁྲོམ་ལས་དེ་ག་འདྲ་རེད་འདུག་ད་དེ། ཁྱོད་རང་མང་ནི་མང་། གྲོ་མ་ནི་གྲོ་མ། ཤ་ནི་ཤ། གྲི་ནི་གྲི། དེ་ང་ཚོ་མང་ཁང་གི་པེ་ཡོང་བཏང་ནས་དེ་ལ་བཞག་བཞག་འདུག་ད། ལིའུ་བཏང་ནི་ལིའུ། པེ་ཡོང་བཏང་ནི་པེ་ཡོང་། པེ་ཡོང་ནི་པེ་ཡོང་། བཙོང་ཡ་འདུག་ད་དེ་ལ་ཡ། ཁོ་རང་རང་རེད་འདུག་ད་ད་དེ། ཨ་ཡ་ཕོ་སེ་ཙིར་ཙིར་ཚང་མ་དེ་བསྡད་འདུག་ད་དེ། ཨ་ཁོ་ག་རེད། བར་འདི་ནི་དེ་ད་དེ་མི་རྫིག་པོ་ཞིག་འདུག་ད་དེ། ཅི་ལོང་པ་ལ་ཕོ་སེ་ཙི་ཤི་དེ་ཁྱོད་ཡིན་ས་དྲན་གི་འདུག་ཨེ། ཁོ་དེ་ཤ་རྐང་ཟ་ཆེ་ཞིག་ཁྱོད་ཡིན་ས་དྲན་གི་འདུག་ལུང་པ་འདི་གི་བུ་མོ་མཛེས་མ་ཐམས་ཅད་ཨ་ལོ་གཉིས་ནས་ཤི་ཚར་རེད། ཚོང་པའི་ཆེ་པོ་མཛེས་མ་ཚོ་ལོ་གསར་བཀྲ་ཤིས་བདེ་ལེགས། ད་ཕོ་སེ་ཁམས་པ་ཕོ་སེ་རྫིར་རྫི་སེ་ཚང་མ་དེར་བང་བསྒྲིགས་འདི་འདྲ་དེ། སྐྲ་བ་གཏོང་། ཅོར་ལྟ། དེ། ཁྱེད་རང་ནས་ག་རེ་ཤེས་ནས་ཝེ། སྐད་ཆ་མང་པོ་དེ་འདྲ་བཤད་མ་འདྲ། ཆུ་བཞི་སྒང་དྲུག་གི་ཚོགས་གཙོ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་མ་དེ་ཁམས་པ་ཕོ་སེ་རྫིར་རྫི་སེ་ཚང་མ་དེ་དེ་འདུག་ད་དེ་དེ། ཨ་མ་མ་མ། ཨ་མ་ཁོ་རེ་སྡེ་དགེ་ཕོ་སེ། ཁྱོད་སྡེ་དགེ་རེད། ལོ་གསར་བཀྲ་ཤིས་བདེ་ལེགས། ཁྱོད་ཕ་ཡུལ་ག་གི་རེད། ཕ་ཡུལ་ད་དེ་ནི་མ་རེད། བ་ལས་ཐོང་ནི་མ་ར། ལས་ཐོང་རེད། ཆུ་བཞི་སྒང་དྲུག་ཅིག་རེད་ད། ཡ་ཡ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་མ་ཁྱོད་རང་མང་པོ་དེ་ན་ཟ་སོ་ཅི་མི་སྲིད། རི་བོ་ཆེ། ཨ་ན་ཕ་ཡུལ་ག་ནས་རེད། ཨ་རི་བོ་ཆེ། ཨ་མ་རི་བོ་ཆེ། ཁམས་རི་བོ་ཆེ་ལ་མཛེས་མ་ཨ་འདྲ་ཡོད་སྲིད་ད་ཡར། གཟུགས་པོ་རིང་ཡ་ཅིག་འདུག་ཨ་མ་མཛེས་ཡ་ཅིག་འདུག་དེ། ཧར་ཨ་བོ། ཁྱོད་ཕ་ཡུལ་ག་གི་རེད། ཕ་རྫ་ཆུ་ཁ་གི་རེད། ཁམས་རྫ་ཆུ་ཁ་གི་ཨ་མ་བུ་མཛེས་ཡ་དེ་དེ་ལས་དེ་ད་དེ་རེད་དེ། ཨ་མ་བུ་མོ་མཛེས་ཡ་ཅིག་འདུག་ཁྱོད་ཕ་ཡུལ་ག་རེད་བུ་མོ། སྤྲེའུ་ཁམས་པ་རེད། ཨ་མ་དེ་འདྲ་བུ་མོ་གཉིས་ཀྱ་དེར་གྱུར་མོ་བ་ཅིག་བཏགས་ཤག་དེ། ཨ་མ་དེ་རྫིར་རྫི་སེ་དེ་འདྲ་དེ་ད། ཨོ་ཨ་ཡེ་ཁྱོད་ཕ་ཡུལ་ག་རེད། ཕ་ཡུལ་ཆབ་མདོ་རེད། དགའ་ཆབ་མདོ། ཨ་མ་མཛེས་ཡ་ལ། ཨ་མ་མ་མ་དེ་འདྲ་གཟུགས་པོ་རིང་ཡ་ཞིག་འདུག་ཨེ་པ་རྒྱ་ཡ་རེད་འདུག་ད། ཁོ་ཕ་ཡུལ་ག་རེད་གོ། ཕ་ཡུལ་ལས་ཐོང་རེད། ཁོ་གཉིས་ཀ། ཨ་ཡ་ཡ་ལས་ཐང་། དེ་གཉིས་དེ་ཕ་ཡུལ་ག་རེད་གོ། ཕ་ཡུལ་སྨར་ཁམས་ཡིན་ལ་ཟེར་ན་བ་གོས་ལོག་ཡག་པོ་གྱོན་མི་འདུག་ད། བུ་མོ་དེ་སྨར་ཁམས་རེད། ཨ་མ་སྨར་ཁམས་ཡིན་ཟེར་རེད་དེ། ཨ་མ་གཉིས་རྒྱལ་ལ་ཁམས་པ་ཕོ་སེ་ཡིན་ཟེར་ད། སྟབས་ཆེ་ཅིག་འདུག་ཨ་མ་བྱུ་རུ་མོ་བ་ཅིག་བཏགས་ཤག་ཨ་མ་སྐྲ་དེ་འདྲ་ལྷག་གི་འདུག་སྐྲ་ལྷག་ཡ་ཆུ་ཚོད་ག་ཚོད་འགོར་གི་རེད། ཆུ་ཚོད་གཉིས། ཨ་ཁྱོད་ཕ་ཡུལ་ག་རེད། བྲག་གཡབ་ཡིན་ཟེར་རེད། བོད་པ་ཡིན། བོད་པ་བྲག་གཡབ་རེད། བོད་པ་རེད་ད། བྲག་གཡབ། ཨ་མ་ཁམས་བྲག་གཡབ་ནས་ཡིན་ཟེར་ད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཨ་ཅག་ཨ་མ་དེ་སྒང་ཚང་བུ་མོ་ལྟ་ཡ་རེད་པས། བུ་མོ་ལྟ་ཡ་མ་རེད། ང་ལྟ་ཡ་རེད། ཁྱོད་ལྟ་ཡ་ཡིན། ཨ་མ་བུ་མོ་དེ་སྐྲ་གཉིས་ཀྱི་བ་ཞུ་ལྷ་འདི་ད་ད་དེ། དེ། ལྟ་ཡ་མོ་ཞིབ་ལྟ་ཤི། མི་རང་ནི་དེ་རེད་ཤི། ལྷ་སང་ནང་ད་རེད་ཤི་དེ། ལྷ་ནི། སེམས་སྐྱིད་ལོ་སྐྱིད། ཨ་རོ། ཁྱོད་སུ་རེད། ཨ་ཁམས་སོང་རེད། སྨར་ཁམས་རེད། ཨ་སྨར་ཁམས་ཡིན་ལ་ཁོ་ཕོ་སེ་ཁོ་སྨར་ཁམས་ཡིན་ལ། ཕ་ཡུལ་ག་གི་རེད། རི་བོ་ཆེན་པོ་རེད། ཨ་མ་རི་བོ་ཆེན་པོ་བུ་རྫིག་པོ་ད་འདྲ་འདུག་དེ་དེ། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཁྱོད་ཕ་ཡུལ་ག་རེད། ཕ་ཡུལ་སྡེ་དགེ། ཡང་ན་ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ཁྱོད་འཛིར་འཛིར་འགྲོ་འདུག་ད་ཇོར་མོ་ཞིག་ད་ཤི། དེ་ཕ་ཡུལ་ག་ཡིན་ལེགས་མི་འདུག་དེ་གོས་ལོག་ཆེ་གན་ཤ། བ་བ། སྐོར་ར་ཅིག་རྒྱག་ད། ཨ་མ་གཉིས་རྒྱག་ཅིག་ད། བླ་མ་རིན་པོ་ཆེ་ད་ག་ཅི། ང་ཚོ་ཆུ་བཞི་སྒང་དྲུག་སོགས་ཡོད་རྒྱུ་མེད་རྒྱུ་གེ་སར་དབང་མོ་ལ་ཡིད་འཕྲོག་ཁྱི་པ་ཞིག་འདུག་བ་དེ། ཕར་འགྲོ་བྱུ་རུ་འདྲ་དང་སྐྲ་འདྲ་བཟོ་བསྡད་འདུག་ད། དེ། ཕ་བུ་མོ་དེ་ཁ་པར་རྐྱང་རྐྱང་རྩེ་བསྡད་འདུག་ད། བྱུ་རུ་མོ་བ་ཞིག་ད་ཤི། ད་ཡེ་ད་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཨ་ཙི་ལེགས་ཀི་དེ་དེ་རེད་ད། ང་ཚོ་ཆུ་བཞི་སྒང་དྲུག་ཡོད་རྒྱུ་མེད་རྒྱུ། ཨ་ཡོད་ནང་གི་ད་ཡོད། དེ། ད་དུང་ལ་ལོ་ཆུང་ཆུང་འདྲ་འགྲོ་ཟེར་ད་དེ། དེ། ལོ་གཅིག་ཐེ་འོང་ལ་སོང་། ཨ་མ་མ། ང་ཁྱོད་རང་ཚོ་ཧ་གོ་དགོས་པ་རེད་ནི། གྲོགས་པོ་བསྟན་པ་རྒྱལ་མཚན་རང་ད་ག་རང་ཡིན་ཟེར། ད་ད་རེས་ཁ་བ་ནི་ཁ་བ་ཡག་པོ་ཕོག་ཤག་དེ་ནས་གནམ་གཤིས་ནི་ཡག་པོ་འདུག་མདང་དགོང་ཁ་བ་ཕོག་ར། ད་ཆུ་བཞི་སྒང་དྲུག་ལོ་གསར་གཏོང་ཡ་ད་ཧང་སང་སྐྱིད་པོ་འདུག་ནང་ལོགས་ཡ་མི་མང་དྲགས་ནི་ར། ཕ་ཝང་ཝང་ཝང་འདྲ་ལབ་དྲགས། དེ་ནས་ཚང་མ་ལ་ལོ་གསར་པ་ནང་བཀྲ་ཤིས་བདེ་ལེགས། ནི་སེམས་པ་གངས་རི་ལས་དཀར་བ་ཁ་བ་དེ་འདྲ་འབབ་པ་ལ་ནི་ཁྱོད་ཚོ་ཚང་མ་ལ་བཀྲ་ཤིས་སྨོན་འདུན་ཞུ་གི་ནི་ཞུ་མ་ཐུབ་ཡོང་། བཀྲ་ཤིས་བདེ་ལེགས།